དེ་ལྟར་ཟུང་འཇུག་བསམ་གཏན་སྒྲུབ་པའི་རྒྱུ། ཏིང་འཛིན་མི་གཡོ་ཡན་ལག་གསུམ་ལ་བསླབ། གང་གིས་སྒྲུབ་པ། ཆོ་གའི་ཡན་ལག་དང་། ཇི་ལྟར་སྒྲུབ་པ་ཐབས་ཀྱི་ཡན་ལག་དང་། གཉིས་མེད་སྒྲུབ་པ་ངོ་བོའི་ཡན་ལག་གོ། གང་གིས་སྒྲུབ་པའི་སྐྱེ་བོ་ངེས་འབྱུང་ཅན། ལུས་ནི་འདུ་འཛིའི་གྲོང་ལས་རྒྱང་བསྲིངས་ཏེ། ད་སྤྱིར་ཡིན་ནི། སེམས་རྩེ་གཅིག་པའི་བསམ་གཏན་སྒྲུབ་ཡ་དང་། ལྷག་པར་དུ་ཡ་ཡིན་ནི། རྫོགས་པ་ཆེན་པོ་ཡིན་ནི་ཁྲེགས་ཆོད་དང་ཐོད་རྒལ་དེ་འདྲས་ཀྱི་ཉམས་ལེན་བྱེད་ཡ། ཡང་སྒོས་ལྷག་པར་ཅན་དུ་ཐོད་རྒལ་གྱི་ཉམས་ལེན་བྱེད་ཡ་ཡིན་པ་ཡིན་ན་ཡིན་ནི། བྱ་བ་དགུ་ཕྲུགས་སུ་བཏང་ནས། ད་དབེན་པའི་གནས་ལ་ཡ། ད་རྩེ་གཅིག་ཏུ་སྒོམ་དགོས་ཡ་ཅེས་དེ་འདྲ་གསུངས་པ་རེད། དེ་ཡང་ཡིན་ནི། ག་ས་དེ། བསམ་གཏན་ངལ་གསོའི་ནང་ལ་གང་དུ་སྒོམ་པའི་གནས་ཀྱི་ཁྱད་པར་དེ་དེ་གསུང་གི་འདུག་ག། ད་དེ་ལ་ཡང་ཡིན་ནི་ཇི་ལྟར་སྒོམ་པའི་ཚུལ་དེ་དེ་སྔོན་ལ་ད་སྔོན་འགྲོ་དེ་དེ་བློ་སྦྱང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་སེམས་ཉིད་ངལ་གསོའི་ནས་གསུངས་པ་དེ་ནང་བཞིན་བྱས་ནས། ཅེས་ངས་ནི་མ་མཐའ་ཡིན་པའི་ཞག་པོ་141་རིང་གི་དམིགས་སྐོར་བསྐྱངས་བྱས། དེ་ནས་ད། སྒྱུ་མ་ངལ་གསོའི་ཁ་ཐུག་ལ་ད་སྟོང་ཉིད་སྐོར་གཙོ་བོ་གསུང་གི་ཡོད་རེད། འོ་དེའི་དེ་བྱས་ནས་དེ་འདྲ་རེད་ཤག། ལུས་ནི་འདུ་འཛིའི་གྲོང་ལས་རྒྱང་བསྲིངས་ཤིང་། སེམས་ནི་སྤྲོས་པའི་ཚོགས་ལས་རིང་དུ་བསྲིངས། དེ་ཡིས་ཏིང་འཛིན་འདི་ནི་མྱུར་དུ་འགྲུབ། དད་ལྡན་ངོ་ཚ་ཤེས་ཤིང་ཁྲེལ་ཡོད་ལ། བག་ཡོད་ཚུལ་ཁྲིམས་དག་ཅིང་དགེ་ལ་སྤྲོ། མང་ཐོས་འདོད་པ་ཆུང་ཞིང་ཆོག་ཤེས་ལྡན། དེ་ཡིས་ཏིང་འཛིན་འདི་ནི་མྱུར་དུ་འགྲུབ། ད་ཉན་ས་ནས་གསུངས་པ་དང་། ཨེ་ནི། དེ་ནི་ཁ་སང་སྒོམ་རིམ་ནང་ལ་གསུངས་པ་ནང་བཞིན་བྱས་ནས་ད་འོ་ཏིང་ངེ་འཛིན་གྱི་རྒྱུ་སོགས་དེ་ནི་བསྟེན་དགོས་ཡོད་རེད། ལུས་སེམས་བསྡམས་ཤིང་དབེན་པར་གནས་ལ་དགའ། གཉིད་དང་སྙོམ་ལས་དགའ་ལ་སྨྲ་ལ་དགའ་བ་སྤང་། རྒོད་འགྱོད་མེད་ཅིང་གཞན་དང་འདྲིས་པ་ཉུང་། དེ་ཡིས་ཏིང་འཛིན་འདི་ནི་མྱུར་དུ་འགྲུབ། གྲོང་དང་གྲོང་རྡལ་སྐྱེ་བོའི་འདུ་འཛི་མེད། སྐྱེ་བོའི་འདུ་འཛི་མེད། གནས་དང་དགོན་པར་མང་པོའི་བསྟེན་འདྲིས་མེད། དོན་དང་བྱ་བ་སྣ་ཚོགས་བྲེལ་བ་མེད། དེ་ཡིས་ཏིང་འཛིན་འདི་ནི་མྱུར་དུ་འགྲུབ། ཚེ་འདིའི་བདེ་དང་ཕྱི་མའི་བདེ་འབྲས་དང་། རང་དོན་ཞི་བ་གཉེར་མིན་འགྲོ་བའི་ཕྱིར། སྲིད་ལས་ཐར་འདོད་ངེས་འབྱུང་སྐྱོ་ཤས་ཡོད། དེ་ཡིས་ཏིང་འཛིན་མཆོག་འདི་མྱུར་དུ་འགྲུབ། ཇི་ལྟར་སྒྲུབ་པ་ཐབས་ཀྱི་ཡན་ལག་ཀྱང་། གཉིད་རྨུགས་རྒོད་འགྱོད་ཐེ་ཚོམ་སྒྲིབ་པ་ལྔ། སྤངས་ཏེ་ཞི་ལྷག་ཟུང་འབྲེལ་ཚུལ་གྱིས་སྒྲུབ། གཉིད་རྨུགས་གཉིས་ཀྱིས་ཞི་གནས་རབ་ཏུ་སྒྲིབ། རྒོད་འགྱོད་གཉིས་ཀྱིས་ལྷག་མཐོང་རྣམ་པར་གཡེང་། ཐེ་ཚོམ་གཉིས་ཀའི་གནོད་བྱེད་མི་མཐུན་ཕྱོགས། དེ་ལྟར་ལྔ་ཡི་བྱིང་རྒོད་གཉིས་སུ་འདུ། བྱིང་ན་གསེང་ཞིང་རྒོད་ན་རྩེ་གཅིག་བསྒོམ། ཞི་གནས་མེད་པའི་ལྷག་མཐོང་། ཞི་གནས་མེད་པའི་ལྷག་མཐོང་སྤྲོས་ལ་རྒོད། ལྷག་མཐོང་མེད་པའི་ཞི་གནས་ལུང་མ་བསྟན། འདིར་ལྷག་མཐོང་གསུང་དུས་ཙ་ནས་ཕལ་ཆེར་དཔྱད་སྒོམ་ལ་གསུང་གི་ཡོད་ས་རེད། དཔྱད་པ་བྱས་ཏེ་གསུངས། འོ་དེ་འདྲའི་གི་ཐ་སྙད་སྦྱར་ཡོང་གི་འདུག་ག། ལྷག་མཐོང་མེད་པའི་ཞི་གནས་ལུང་མ་བསྟན། ཟུང་འབྲེལ་སྒྲིབ་པའི། ད་དུ་ག་མི་འདུག་ད་འདི་དོན་དུ་གོ་ཆུང་བསྡད་ཤག། ལྷག་མཐོང་མེད་པའི་ཞི་གནས་ལུང་མ་བསྟན། ཟུང་འབྲེལ། ཨ་ནི་ཡིན་གཅིག་མིན་ག་མི་འདུག་ག་མི་འདུག། ཟུང་འབྲེལ་སྒྲིབ་པའི་གཉེན་པོ་མཆོག་གི་ལམ། ཞི་གནས་ལུས་ངག་ཡིད་སེམས་དལ་བས་སྒྲུབ། དེ་ཡང་ཆོས་ཀུན་རང་བཞིན་མཉམ་པའི་ངང་། དམིགས་པ་རབ་ཞི་གཙོ་བོའི་ཡན་ལག་ཡིན། དམིགས་པ་གཅིག་ལ་སེམས་འཛིན་འཁོར་གྱི་ཚུལ། དེ་ཡང་སྣང་བཅས་སྣང་མེད་རྣམ་པ་གཉིས། ཕྱི་ནང་གཉིས་ཏེ་བཞི་ཡིས་ཟིན་པར་འགྱུར། སྣང་བཅས་གཟུགས་སོགས་སྒོ་ལྔའི་ཡུལ་རྣམས་ལ། སྣང་མེད་མི་རྟོག་རྩེ་གཅིག་ངང་ལ་འཇོག། ཕྱི་རོལ་རྡོ་ཤིང་སྐུ་གཟུགས་ལ་སོགས་དང་། ནང་ནི་སྙིང་གར་པདྨ་ཐུར་འཕྱང་སོགས། དམིགས་ཡུལ་གཅིག་ལ་རྩེ་གཅིག་སེམས་འཇོག་པ། ཞི་གནས་སྒྲུབ་པའི་ཐབས་ཀྱི་ཡན་ལག་ཡིན། དེ་ཡི་རྩེ་གཅིག་ཞི་གནས་སྐྱེས་པའི་ཚེ། སྤེལ་ཞིང་བརྟན་ཕྱིར་ལྷག་མཐོང་ཡེ་ཤེས་སྤྲོ། ད་དེ་དཔྱད་སྒོམ་གསུངས་འདུག་བ། བོང་ཅན་སྤྱོད་ལམ་ཀུན་དང་བསླབ་པ་བསྲེ་བ་གཅེས། སྟེང་ན་ལུས་སེམས་གཡེང་ལ་སྔར་བཞིན་བསྒོམ། འདིས་ནི་མྱུར་དུ་འགྲུབ་པར་འགྱུར་བ་ཡིན། ལྷག་མཐོང་འདོད་པས་སེམས་གསལ་དྭངས་པའི་ངང་། སོ་སོར་རྟོག་པ་གཙོ་བོའི་ཡན་ལག་ལ། མི་རྟོག་མཉམ་པར་འཇོག་པ་འཁོར་གྱི་ཚུལ། དེ་ཡང་ཆོས་ཅན་ཆོས་ཉིད་རྣམ་པ་གཉིས། ཆོས་ཅན་སྒྱུ་མའི་དཔེ་བརྒྱད་བལྟ་བྱ་ཞིང་། ཆོས་ཉིད་མཁའ་ལྟར་སྟོང་པའི་རྩལ་སྦྱང་བྱ། ཇི་བཞིན་ངང་ལ་བཞག་པས་ཡེ་ཤེས་འཆར། སྟེང་ན་སྣ་ཚོགས་ཆོས་ལ་རྩལ་སྦྱངས་ཏེ། སྒྱུ་མ་སྟོང་པ་གཉིས་མེད་དག་པར་བལྟ། འཕྲོ་ན་ཞི་གནས་ངང་ལ་མཉམ་པར་བཞག། དེ་ཚེ་ནམ་མཁའ་ལྟ་བུའི་འོད་གསལ་ནི། སྟོང་གསལ་སྤྲོས་དང་བྲལ་བའི་ངོ་བོ་མཐོང་། དེ་ཉིད་སྒྲིབ་གཉིས་སྤྲིན་ལས་གྲོལ་བར་འགྲུབ། རེས་འགའ་རྒྱ་མཚོ་ལྟ་བུའི་འོད་གསལ་འཆར། ཤར་གྲོལ་རང་མདངས་རྟོག་མེད་ལྷུན་གྱིས་འགྲུབ། བོང་ཅན་སྤྱོད་ལམ་ཀུན་དང་དེ་ཉིད་བསྲེ། འདི་ནི་ལྷག་མཐོང་མྱུར་དུ་འགྲུབ་པར་འགྱུར། ཟུང་འཇུག་ཤེས་པ་འཕྲོ་གནས་མཉམ་པའི་ངང་། གཉིས་ཀར་མི་རྟོག་ཡེ་ཤེས་གཙོ་བོ་ལ། ཡེངས་མེད་སྤྲོས་དང་བྲལ་བ་འཁོར་གྱི་ཚུལ། ཡེངས་མེད་སྤྲོས་དང་བྲལ་བ་འཁོར་གྱི་ཚུལ། ཇི་ལྟར་ཤར་གནས་དེ་ཡི་ངང་བཞག་པས། ཤར་བའི་དྲོད་ལ་གནས་པའི་མཉམ་པ་ཉིད། ཞི་ལྷག་ཟུང་འབྲེལ་བདེ་གསལ་མི་རྟོག་འཆར། སྣང་སྟོང་ཐབས་ཤེས་བསྐྱེད་རྫོགས་ལྷུན་གྱིས་གྲུབ། སྟེང་ན་ཞི་ལྷག་སོ་སོར་རྩལ་སྦྱངས་ཤིང་། བྱིང་རྒོད་ཚེ་ན་ལྡོག་ལ་བསྒོམ་པར་བྱ། བོགས་འབྱིན་ནམ་མཁའ་དྭངས་ཤིང་སྤྲིན་མེད་ཚེ། ཉི་མར་རྒྱབ་ཕྱོགས། ནམ་མཁའ་སུམ་ཕྲུགས། ནམ་མཁའ་སུམ་ཕྲུགས་ཟེར་ནས་སྒོམ་ཡག་བྱུང་འདུག་ཨ། ད་ཉི་མར་རྒྱབ་ཕྱོགས་མཁའ་ལ་རབ་བལྟས་པས། སྟོང་གསལ་ཤེས་པ་སྤྲོས་དང་བྲལ་བ་འཆར། ཕྱི་རོལ་དཔེ་ཡི་ནམ་མཁའ་དག་པ་ལས། ནང་གི་ཆོས་ཉིད་དོན་གྱི་ནམ་མཁའ་ཆེ། དབྱིངས་རིག་བསྲེ་བ་ཟེར་དེ་འདྲ་ཡོང་གི་འདུག་བ། དེ་ཕལ་ཆེར་དེ་ལམ་རིམ་མྱུར་ལམ་ནང་ལས་དབྱིངས་རིག་བསྲེ་བའི་མན་ངག་ཟེར་ཕལ་ཆེར་ཡོང་གི་ཡོད། ནང་གི་ཆོས་ཉིད་དོན་གྱི་ནམ་མཁའ་ཆེ། གསང་བ་འོད་གསལ་སྙིང་པོའི་ནམ་མཁའ་སྟེ། ནམ་མཁའ་སུམ་ཕྲུགས་པ་སྟེ་དགོངས་པ་ཤེས་པར་བྱ། གཉིས་མེད་གྲུབ་པ་ངོ་བོའི་ཡན་ལག་ནི། ཐམས་ཅད་རོ་མཉམ་རྫོགས་པ་ཆེན་པོའི་ངང་། སྤང་བླང་མི་བྱ་དམིགས་གཏད་ཞེན་པ་དོར། འཛིན་ཞེན་ཐམས་ཅད་སྲིད་པའི་འདུ་བྱེད་ལ། དམིགས་གཏད་མེད་ན་མཁའ་བཞིན་བཅིངས་གྲོལ་མེད། ཇི་ལྟར་གཟུགས་བརྙན་སྣ་ཚོགས་མེ་ལོང་ངང་། ཇི་ལྟར་ཆོས་རྣམས་སྣ་ཚོགས་སྟོང་པའི་ངང་། ཇི་ལྟར་སྤྲིན་རྣམས་སྣ་ཚོགས་ནམ་མཁའི་ངང་། དེ་བཞིན་དགག་སྒྲུབ་སྣ་ཚོགས་སེམས་ཉིད་ངང་། ཇི་ལྟར་ཆུ་བོ་སྣ་ཚོགས་རྒྱ་མཚོའི་ངང་། དེ་བཞིན་ཉམས་རྟོགས་སྣ་ཚོགས་སྒོམ་པའི་ངང་། ཇི་ལྟར་སྒྱུ་མ་སྣ་ཚོགས་སྤྲུལ་པའི་ངང་། དེ་བཞིན་འཁོར་འདས་སྣ་ཚོགས་ཆོས་ཉིད་ངང་། ཇི་ལྟར་ཆུ་བོ་ཆེན་པོ་ནམ་མཁའ་ཡེ་ལྡན་ངང་། དེ་བཞིན་ཡེ་གྲོལ་ཆོས་རྣམས་ལྟ་བའི་ངང་། ཇི་ལྟར་ཆུ་ལ་ཆུ་བཞག་གཉིས་མེད་ངང་། དེ་བཞིན་སེམས་དང་སེམས་ཉིད་དབྱེར་མེད་ངང་། ཇི་ལྟར་སྣ་ཚོགས་རྨི་ལམ་གཉིད་ཀྱི་ངང་། དེ་བཞིན་བླང་དོར་གཉིས་མེད་སྤྱོད་པའི་ངང་། ཇི་ལྟར་མཚོ་དང་དབའ་རླབས་ཆུ་བོའི་ངང་། རྟོགས་དང་མི་རྟོག་མཉམ་པའི་ངང་། ཇི་ལྟར་ཚོང་པ་དོན་གྲུབ་བདེ་བའི་ངང་། དེ་བཞིན་རེ་དོགས་གཉིས་མེད་འབྲས་བུའི་ངང་། ཐམས་ཅད་ཁྱབ་བྱེད་ཚོགས་ཆེན་པོའི་ངང་། ཁྱབ་བྱེད་དབྱིངས་ཀྱི་ཆོས་ཉིད་ཤེས་པར་བྱ། དེ་ལྟར་སྣ་ཚོགས་གཉིས་མེད་རོ་གཅིག་གིས། འགྲོ་ཀུན་བདག་གཞན་གཟུང་འཛིན་ལས་གྲོལ་ཏེ། འདི་ཞེས་དམིགས་བསལ། འདི་ཞེས་དམིགས་པས་འཁྲུལ་པའི་སྲིད་པ་འདིར། དུབ་པའི་སེམས་ཉིད་དེ་ནི་ངལ་གསོའི་ཚོགས། སེམས་ཉིད་ངལ་གསོ་ལས། ཏིང་འཛིན་སྒྲུབ་པའི་ཡན་ལག་ཐབས་ལ་མཁས་པའི་ལེའུ་སྟེ་12པའོ། དེ་ལྟར་ཐབས་དང་ཤེས་རབ་ལྡན་ནས། སྐུ་དང་ཡེ་ཤེས་ཕྲིན་ལས་ལྷུན་གྱིས་གྲུབ། སེམས་དང་སེམས་བྱུང་ཀུན་གཞི་བཅས་པ་ཀུན། ཆོས་ཀྱི་དབྱིངས་སུ་འཇུག་པ་རབ་ཞི་ཚེ། དབྱིངས་དང་ཡེ་ཤེས་གཉིས་མེད་རོ་གཅིག་འགྱུར་རོ། དེ་ཚེ་དག་གཉིས་ལྡན་ཆོས་སྤྲོས་ཀུན་ཞི་ཡི་ཤིན་ཏུ་སྐྱེ་མེད་འོད་གསལ་སྙིང་པོའི་ངང་། ནམ་མཁའ་ཟླ་བ་དབྱིངས་སུ་ནུབ་པ་ལྟར། ཕྲ་བའི་ཡེ་ཤེས་མཁའ་དབྱིངས་པདྨོར་གྱུར། གང་དུའང་མི་རྟོག་ཞི་བ་བརྙེས་པའི་སེམས་དཔའི་ཆོས་ཉིད་མི་དམིགས། དུས་གསུམ་འཕོ་འགྱུར་མེད་རང་བཞིན་གདོད་ནས་དག་པའི་ཕྱག་དེ་ལ། མི་འགྱུར་རྡོ་རྗེའི་སྐུ་ཞེས་བརྗོད་པ་དེ་མིན་གཞི་དབྱིངས་ཟད་པའི་ཆོས་ཉིད་མཐར་ཐུག་པའོ། རང་བཞིན་གློ་བུར་སྒྲིབ་གཉིས་རྣམ་དག་ཅིང་། ཐམས་ཅད་མཁྱེན་པའི་ཆོས་ཚུལ་རྒྱ་མཚོ་ཉིད། སྤངས་དང་རྟོགས་པའི་ཡོན་ཏན་མཐར་ཕྱིན་པའི་སྟོབས་རྫོགས་པ་ཤེས་རབ་སྟོབས་སོགས་ཕ་རོལ་ཕྱིན་པའི་ཆེད་གཞན་ན་མངོན་པར་བྱང་ཆུབ་སྐུ་ཞེས་པའི་དག་པ་དེ་མིན་མ་འདྲེས་ཡོན་ཏན་ཆ་རུ་ཤེས་པའི་མཐར་ཐུག་པའོ། ཤེས་བྱའི་ཡུལ་ལ་བློ། ཤེས་བྱའི་ཡུལ་ལ་དེ་བློ་མི་འཇུག་ཅིང་། ཤེས་ཀྱང་བློ་ལ་འཛིན་པ་མི་དམིགས་ཀྱང་། ནང་གསལ་མཁའ་དབྱིངས་ནུབ་པའི་ཟླ་བ་ཐིམ་ལ་མ་རྨུགས་ཕྲ་བའི་ཡེ་ཤེས་པ་ཐམས་ཅད་མཁྱེན་ཅིང་ཆར་ཤེས་ངོ་བོས། དེ་ལས་གཟུགས་སྐུ་རྣམ་མཁྱེན་ཤེས་འགྱུར་ཞིང་། གཞན་ལ་སྣང་མཛད་ཡོན་ཏན་གཏེར་ཡིན་ཕྱིར། ཤིན་ཏུ་ཆེས་ཕྲའི་ཡེ་ཤེས་རབ་ཞིའི་ཆེད། ཆོས་ཞི་བ་ཆོས་ཀྱི་སྐུ་ཆེ་རབ་ཏུ་ཞི་ལ་ཆོས་ཀྱི་ཡུལ་ལ་མི་འཇུག་བྱས་པ་མ་ཡིན་ཤིན་ཏུ་ཕྲ། རྟག་དང་ཆད་སོགས་མཐའ་བཞིའི་མུ་དང་བྲལ། མཐའ་བཞིའི་མུ་ལས་འདས། སྨྲ་བསམ་བརྗོད་མེད་ཕ་རོལ་ཕྱིན་པའི་ངང་། སྟོང་པའི་རང་བཞིན་དམིགས་པ་རབ་ཞི་བའི། བྱ་རྣམས་ལས་གཞན་གྱི་སྤྱོད་ཡུལ་མིན། ཆོས་དབྱིངས་ཕོ་བྲང་ཤིན་ཏུ་སྐྱེ་མེད་རྣམ་པ་ཐུགས་རྒྱལ་བ་ཐམས་ཅད་རྟག་བཞུགས། གཅིག་གིས་གཅིག་མིན་ཟིལ་གྱིས་གནོན་པའི་ཆོས་ཉིད་ཆེར། རང་བཞིན་ཟབ་ཅིང་བཞུགས་ཞེས་གསུངས་པ་ཡིན། རང་བཞིན་ཟབ་ཕྱིར་བཞུགས་ཞེས་གསུངས་པ་ཡིན། དེ་ཉིད་ངང་དུ་རྒྱལ་རྣམས་དགོངས་ཀློང་གཅིག་བུམ་མཁའ་དངོས་གཅིག་ནམ་མཁའ་གཅིག་གི་བཞིན། གཅིག་པ་བཞིན། འདི་ནི་ཆོས་ཉིད་སྟོང་པ། ཤེས་རབ་དང་ཡེ་ཤེས་ཚོགས་དང་། རྫོགས་རིམ་མཐར་ཐུག་པའོ། དེ་ཉིད་ངང་འདྲེན་པ་རང་སྣང་ལོངས་སྤྱོད་རྫོགས་པ་གནས་དུས། སྟོན་པ་ཆོས་འཁོར་ཕུན་སུམ་གནས་དུས། སྟོན་པ་ཆོས་འཁོར་ཕུན་ཚོགས་ལས། གནས་ནི་འོད་གསལ་སྟུག་པོ་བཀོད་པའི་ཞིང་། ལྔ་ལྡན་འོད་ཀྱི་མེ་ལྷུན་དུ་གསལ་ཞིང་། གསལ་མེད་འཇའ་ཚོན་དང་གསལ་མེད་ནམ་མཁའ་གང་བ་བཞིན། སྟེང་འོག་ཕྱོགས་མཚམས་ནམ་མཁའི་དབྱིངས་ཁྱབ་པར། གཞལ་མེད་ཁང་བརྩེགས་པའི་སྒོ་བཞི། སྒོ་བཞི། རྟ་བབས་ལྡན། རྩིག་པ་ལྔ་དང་ཕ་གུ་གྲྭ་ཆས་དང་། མདའ་ཡབ་པུ་ཤུ་གཙང་ཁང་ཕྱུར་བུས་མཛེས། འཕན་གདུགས་རྔ་ཡབ་དྲིལ་བུའི་ཕྲེང་བ་དང་། ལྷའི་རྒྱལ་མཚན་ལ་སོགས་ནམ་མཁའ་གང་འདྲའི་ལྷ་མོ་མཆོད་པའི་སྤྲིན་སྤྲོ་ཞིང་། འོད་ཟེར་འཁྱིལ་བས་ཕྱི་ནང་ཀུན་ཏུ་ཁྱབ། དབུས་དང་ཕྱོགས་བཞི་སོགས་ཁ་དོག་ལ། མཐུན་པའི་རྒྱན་དང་ཁ་དོག་རྣམ་གྲངས་ཆེ་ཆུང་མ་ངེས། གང་འདོད་དེ་དག་རྣམས་གྲངས་ནི་ཚད་མེད་ནམ་མཁའི་དབྱིངས་ཀུན་ཁྱབ་པ། ཇི་ལྟར་ཏིལ་གྱི་མེ་གང་པོ་ཤར་བ་བཞིན། ཀུན་གྱི་ མའི་ནང་ན་སེང་གེ་གླང་ཆེན་དང་། རྨ་བྱ་ཤིང་བྱ་ཉི་ཟླ་པདྨའི་དྲི་མེད། དུས་ནི་མ་ངེས་ཤིང་སོགས་འཕོ་འགྱུར་མེད་པའི་དུས་གསུམ་དྲི་མེད་ཀུན་ཏུ་བཟང་པོའི་དུས། ཐམས་ཅད་མཉམ་པ་གཙོ་མོ་ཁྱོད་ཉིད་བདེ་བ་ཆེ། ལྷུན་གྱིས་གྲུབ་པའི་རང་ཉིད་གཙོ་མོ་སྟོན་པ་མཚན་རྫོགས་པ་དཔེ་བྱད་མ་གང་། རྣམ་སྣང་མི་བསྐྱོད་རིན་ཆེན་འོད་དཔག་མེད། ལྔ་པོ་ལྔ་ལྔས་བསྐོར་བ་ལ། ནམ་མཁའི་དབྱིངས་ཀྱི་ཆོས་སྐུ་རྡོ་རྗེ་ཌཱ་ཀི་མ། སངས་རྒྱས་སྤྱན་དང་གོས་དཀར་ཐམས་ཅད་སྤྲོས། ཡབ་ཡུམ་མཉམ་སྦྱོར་སོ་སོའི་རྒྱན་རྣམས་རྫོགས་པ་མཐིང་ག་དཀར་སེར་དམར་ནག་ལྗང་གུ་འོད་ཟེར་ཟླུམ་པོ་འོག་གཞི་ཞི་བ། འོག་གཞི་ཞི་བ་སྟེང་གཞི་ཁྲོ་བོའི་ཚུལ། བཛྲ་བཛྲ་རཏྣ་པདྨ་ཀར་ཧེ་རུ་ཀ་དཔལ་ལྔ་ལྔས་བསྐོར་བ་ཡི་ངང་། སྐུ་ཏྲི་ཤཱུལ་རིག་མའི་མངའ་བདག་མཉམ་པར་སྦྱོར་བ་དེ་གསུམ་བསྣམས་པ། བྱིན་གྱིས་མི་བརླམས་སྔོན་མོ་ཆུ་ཡི་ནུས་པ་རིགས་ཀྱི་རྫོགས་པ་ཆེན་པོའི་ངང་། མ་ཚང་བ་བཅུ་དང་མེད་པའི་ཀློང་ཉིད་གཏུམ་མོ་སྒོ་ནས་ཉིད་ལས་མི་གཡོ་རང་སྣང་འཁོར་ལོ་སེམས་དཔའ་བརྒྱད་དང་། བདེ་གཤེགས་སེམས་དཔའ་ཉི་མ་བསྐོར་བ་བཞི་དང་། དགོངས་པ་རྣམ་པ་ཆེན་པོའི་ཞི་བ་རང་བཞིན་41་རིག་པའི་ཐུགས་ནི་སྤྱན་རྣམ་པ་དང་བཅས་པའི་སྤྲུལ་པ་བདེན་པའི་ཉིད་ནི་དབྱིངས་ན་གནས་ཤིང་། ཆོས་ཀྱི་སྐུ་རང་སྣང་ཞི་བ་ལོངས་སྐུ་30་བཞི་པའི་དཀྱིལ་འཁོར་ཁྱད་པར་འཁོར་ནི་མི་འགྱུར་ཞིང་གནས་གསུམ་པོ་ཁྲོ་བོའི་འཁོར་ནི། སྐུ་སེང་ཕྲ་མེན་བརྒྱད་སྒོ་སྐྱོང་བཞི་དང་དབང་ཕྱུག་20་གཅིག་པའི་ཁྲོ་བོ་རང་བཞིན་18་ལྡན་པའི་ཁྱད་པར་འཁོར་ནི་48་དང་10་འབར་བའི། འབར་བའི་ཆ་ལུགས་ས་གཞི་ངང་དུ་བྱིན་པ་ཞིང་ནི་མི་ཚེ་གར་དགུའི་ཁྲོ་བོ་གཞན་ལུས་གྲུབ། དཀྱིལ་འཁོར་ཇི་སྙེད་པ་དེ་སྙེད་རང་སྣང་ལོངས་སྐུའི་ཞིང་ཁམས་ཡིན། གཞན་ཡང་དུས་ཀྱི་ཞི་ཁྲོ་ཇི་སྙེད་པ། ཇི་སྙེད་པ་སྤྲུལ་སྐུའི་དུས་ཀྱི་རང་སྣང་ལོངས་སྐུ་མེད་ན་དེ་ལྟར་བུན་ལོངས་སུ་སྣང་ངེས་ཤིང་། ཐམས་ཅད་རང་སྣང་ཡིན་ཕྱིར་བཟང་ངན་མེད། ཀུན་ཀྱང་གསལ་གསལ་ལྷུན་གྲུབ་འོད་གསལ་ལྷག་མེད་ལ་ནི་ལྷང་ངེར་ཆོས་ཀྱི་ཡུལ། འདི་ནི་འགྲོ་རྣམས་ཀྱི་སྤྱོད་ཡུལ་དེ་མིན་གཅིག་གིས་གཅིག་གཟིགས་དེ་ཡི་བསྔགས་པར་བརྗོད། དེ་ལྟར་ཡིད་འོང་ཀུན་ནས་བཀོད་པའི་ཡང་དག་པའི་དུས་ཚོད་ཡིད་ཀྱང་མཐོང་མིན། རང་སྣང་སྟོང་གསུམ་གོ་བཞིན་དུ་ཐམས་ཅད་དུས་གསུམ་རྒྱལ་བ་རྣམས་ཀྱི་རང་སྣང་ངོ་བོ་དེ་ཉིད་ངང་ལས་དུས་ཆེན་ཡུལ་ཅན་གཙོ་བོ་འདུས་བྱས་སྟོན་པ་རིམ་གྱིས་སྣང་བ་ནི་མེད་རང་བཞིན། འགྲོ་འདུལ་སྣ་ཚོགས་སྤྲུལ་པའི་སྐུ་འབུམ་རྣམ་གསུམ་གྱིས་འགྲོ་བའི་དོན་སྒྲུབ། དེ་ཡང་རང་བཞིན་སྤྲུལ་སྐུའི་དམ་པ་ནི་འོག་མིན་ཀུན་དགའ་དཔལ་ལྡན་པདྨ་བརྩེགས། ལས་རོལ་པ་གྲུབ་པའི་འཇིག་རྟེན་སྣང་བ་ལྔ་རང་རྣམ་སྣང་མི་བསྐྱོད་ལ་སོགས་རིགས་ལྔའི་མགོན་པོ་ཕྱག་མཚན་དཔེ་བྱད་འོད་ཟེར་འབར་བ་ལྷག་པ་ཞི་ཁྲོ་རུ་མཚོན་དཔག་མེད་ཚུལ་འཆང་བ་ལ་འགྲོ་དོན་གཉིས་ལྷུན་གྱིས་གྲུབ་པ་སྟེ། དེ་ཡང་ཡེ་ཤེས་ལྔ་ལྔའི་ཆོས་དབྱིངས་མེ་ལོང་མཉམ་ཉིད་སོ་སོར་རྟོག་པ་ཁྱབ་འགྲོ་ཡེ་ཤེས་མེ་རྣམ་པ་ལྔ་པོ་ཡང་རེ་རེ་འཁོར་ལོ་གསུམ་པོ་གཞི་ཡེ་ཤེས་མེ་དང་མ་བྱས་ཐམས་ཅད་རོ་མཉམ་གཅིག་གི་ངང་ཉིད་དུ་ཆོས་དབྱིངས་ཡེ་ཤེས་མེ་ཤིན་ཏུ་མི་གཡོ་བ་གསུམ་ཚན་སྤྲོས་པའི་མཐའ་ལས་འདས་པ་ཡིན། མེ་ལོང་ཡེ་ཤེས་མེ་རྩ་རླུང་ཤེས་རབ་ཡེ་ཤེས་མེ་ཚུལ་ཡེ་ཤེས་ཀུན་གྱི་གཞོན་ནུ་ཆེན་པོ་ཡིན། མཉམ་ཉིད་ཡེ་ཤེས་མེ་ཆོས་ཀུན་མཉམ་པའི་ངང་འཁོར་འདས་གཉིས་མེད་མཉམ་པ། མཉམ་རྫོགས་ཆེན་པོ་ཡེ་ནས་ཀུན་རྫོབ་ཡེ་ཤེས་ཤེས་བྱ་མ་འདྲེས་རྒྱན་ནི་ཇི་སྙེད་ཇི་བཞིན་གཟིགས་པ་རྣམ་པར་དག་ཡིན་ནོ། ཕྱི་རོལ་ཡེ་ཤེས་སེམས་ལྡན་ཕུན་སུམ་ཚོགས་ཤེས་བྱ་ཀུན་རྣམ་པར་དག་རྟོག་མེད་པ་ཡིན་ནོ། གདུལ་བྱའི་འཁོར་ནི། གདུལ་བྱའི་འཁོར་ནི་ས་བཅུའི་སེམས་དཔའ་ལམ་བཅུ་ནི་མི་ཏིང་འཛིན་འོད་གསལ་བའི་སྒྲུབ་པ་བྱེད་པའི་ས་བཅུ་སྒྲིབ་པ་སྦྱོང་བའི་བློ་ཅན་ཏེ་ས་དང་ལ་སོགས་པའང་སྒྲིབ་པའི་རྒྱལ་བ་དང་། རྒྱ་ལ་དམ་པ་ཆོས་སུ་འདྲེས་པ་རྣམ་དག་དམ་པ་རྣམ་དག་དང་གང་ཉིད་ཁྱད་པར་དང་ནི་མི་སྒྲིབ་པ་ཀུན་ཏུ་འོད་ཀྱི་བར་དུ་འགག་པ་བསྟན་པའི་གཟུགས་བཟང་མེ་ལོང་བསྟན་པའི་དོན་དུ་དོན་ནི་མི་འགྲོ་འོང་། འགྲོ་སྒྲོལ་བ་དང་རྒྱུན་མི་ཆད་ལོངས་སྐུའི་ཞིང་རྣམས་ཁོར་མོ་སྣང་བ་ཡིན་ན་དེ་དག་རིགས་ལྔར་ངེས་པའི་རང་བཞིན་ཡིན་པ་དེ་ཚེ་གཏི་མུག་ཞལ་ཞེས་བརྗོད་པའི་ཚེ་ཞིང་ནི་འོག་མིན་སྟོན་པ་རྣམ་སྣང་ལ་བྱོན་ནས་ཆོས་དབྱིངས་ཡེ་ཤེས་རྣམ་དག་དེ་ཞེ་སྡང་ཆགས་ཞེན་མི་བསྐྱོད་ཅིང་ང་རྒྱལ་རིན་འབྱུང་འདོད་ཆགས་མེད་པ། ཕྲག་དོག་བྱང་ཆུབ་དོན་གྲུབ་རྣམ་གཉིས་དེ་ལྟར་ལོངས་སྤྱོད་རྫོགས་ན་ཡང་འཁོར་ལོ་གསུམ་པོ་དམ་པ་ཉིད་ལས་གཞན་ཡིན་པས་ཐམས་ཅད་ལོངས་སྤྱོད་རྫོགས་མེད་དེ་ཕྱིར་ཆེད་དུ་ཉིད་དེ་རང་བཞིན་སྤྲུལ་པའི་སྐུ། དག་པའི་འགྲོ་བ་རྣམས་ལ་སྟོང་ཉིད་ས་ནས་སྣང་བ་ལ་ཡང་གདུལ་བྱ་གཞན་དང་མི་ནི་དེའི་ཕྱིར་ཕྱི་ནང་སྤྲུལ་པའི་སྐུ་ཞེས་བྱ་བ་བཞིན་ཏེ། ཁོང་མཉམ་ཡོངས་ཤེས་མེད་གང་རིན་ཆེན་བདུན་ལྡན་པའི་འོད་ཟེར་བུ་ཆུང་ཆུང་སྒྲོན་མ་མ་འདྲེས་བརྒྱན་པའི་ཡེ་ཤེས་བར་དུ་ལོངས་སྤྱོད་སྣང་བ་གསུམ་པོ་འདི་ཀུན་བྱ་བ་དུས་བཞི་ཆོས་གསུམ་པོ་དྲི་མེད་ཡེ་ཤེས་དང་། དཔག་བསམ་རིན་ཆེན་པའི་ཆུ་ཚོད་རབ་རྣམས་འཛིན་པའི་འདི་ནི་མེ་ཞི་བ་རིན་ཆེན་སྤྲོས་པ་ཡིན། དེ་ཕྱིར་ལྷོ་ཕྱོགས་འཛིན་པའི་དཀྱིལ་འཁོར་དཔག་ཏུ་མེད་པའི་མཁའ་འགྲོ་སྤྲིན་ཕུང་སྤྲུལ་པའི་རང་བྱོན་ནི་མེ་ཧེ་རུ་ཀ་དཔལ་རིགས་ལྔའི་རིགས་ལྔ་གསང་སྔགས་རབ་ཏུ་སྣང་བ་རབ་ཏུ་སྣང་བ་ཡིན། འདི་ནི་དེང་སང་བདེ་ཆེན་མཁའ་སྤྱོད་ཅེས་ཁྱད་དུ་འཕགས་སྣང་བ་ལ་བ་རབ་ཏུ་གྲགས་པ་ཡིན། དེ་ཉིད་མེ་རང་ལས། དེ་ཉིད་ངང་ལས་འགྲོ་འདུལ་སྤྲུལ་པའི་སྐུ་འབུམ་དྲུག་དྲུག་ནས་རྫོགས་པ་རང་སྣང་སྟོན་པ་སྣང་བ་དེ་ཡང་རྒྱལ་ཆེན་ཐང་སང་རེད། ཐང་སང་། དེ་ཡང་རྒྱལ་ཆེན་ཐང་སང་རེད་དང་ནི་མི་རིགས་ཀྱི་གཙོ་བོ་མ་སེང་གེ་རིམ་ལྡན་འཛོམས་པ་ཁམས་པར་བདེ་བ་ཨའོ་གླང་མགོ་ཅན་པའི་བདུད་པ་དྲུག་གི་ཕྱོགས་བཅུའི་ཞིང་རྣམས་སུ། འགྲོ་བ་དྲུག་གི་མི་རྒྱུད་དྲུག་སོ་སོ་བྱུང་བ་དེ་ཡང་གཙོ་བོའི་གྲངས་རིག་པའི་སྤྲུལ་པ་དུ་མ་ཡིན་དུས་བསམ་ནི་རྣམས་ནི་བསམ་གྱིས་མི་ཁྱབ་པ་དེ་པ་ལྷ་ཡི་སྣ་ཚོགས་ལྔ་རེ་ནི་སོ་སོ་དུ་མ་ཚངས་དང་དབང་ཕྱུག་འོག་མིན་བར་ཉིད། རང་རང་འདུལ་བྱེད་པའི་ཚུལ་རྣམས་སྣང་མི་ལའང་། གང་འདུལ་དེ་ལ་དེ་སྣང་སྟོན་པའི་ཡོན་ཏན་རིན་ཆེན་ཆོས་གསུམ་པ་དང་པོ་སྐྱེ་བོ་ལ་སོགས་པ་སྤྲུལ་ནས་མི་སྣང་སྟོན་པའི་ལྷ་མིན་ནས་སོ་སོ་དོན་དེ་བྱེད་དང་དོན་དེ་བྱེད་དང་བྱ་དང་བྱ་རྣམས་སྣང་ཞིང་རི། རི་དང་ནགས་ལ་སེང་གེ་མཆོག་ལ་གསུམ་པོ་སོ་སོའི་འདུལ་བྱེད་མི་སྟོན་པ་དང་ཡོན་ཏན་གྱི་བདག་ཉིད་པའི་འཇིག་རྟེན་དུ་རང་སྣང་སྟོན་པའི་ཚུལ་གྱིས་དོན་མཆོག་དེ་དང་འགྲོ་འདུལ། རྣམས་ལ་ཡེ་ཤེས་ཉིད་ཀྱི་མཚན་ཉིད་མཁྱེན་པའི་ནོར་དེ་ཆོས་ཉིད་དང་ནི་མི་ཆོས་ཅན་མ་འདྲེས་པར་སོ་སོ་སྐྱེ་གནས་འདུས་བྱས་དོན་གཉིས་ཡོངས་སུ་ཤེས་ཏེ། ཡེ་ཤེས་ཡེ་རྟོགས་པའི་དངོས་མཁྱེན་ནས་འགྲོ་ལ་ཉེ་བར་སྤྱོད་པའི་ཆོས་དེ་ཇི་སྙེད་ཡེ་ཤེས་སེམས་དཔའ་སེམས་དང་དབང་པོ་སོགས་མ་འདྲེས་མཁྱེན་ནས་ཆོས་སྤྱོད་བསམ་ཡས་པའི་དོན་མིན་འདི་ནི་མ་དག་འགྲོ་ལ་རབ་སྟོན་ཅིང་འདི་མི་འགྲོ་དྲུག་འཇིག་རྟེན་ གྲུབ་པ་སྣ་ཚོགས་སྟོན་པ་60་རང་ལ་ཐོན་པ་ཡི། ཞུ་ཡི་ནུས་མེད་མ་ངེས་སྟོན་པ་སྣ་ཚོགས་ཉིད། དུས་ཡུན་ནུས་པའི་དུས་བྱས་མཁས་པ་གསུངས་པ་ན། དེ་དག་དྲུག་ཏུ་འཇིག་རྟེན་དྲུག་པོ་ཡང་། སྒྲ་གྲགས་པ་ཤར་གྱི་རྩིས་པའི་རྒྱུ་འབྲས་དུས་སུ་སོང་བའི་རྣམ་པ་སྣ་ཚོགས་ཉིད། སྟོན་པ་དྲུག་ཀྱང་འགྲོ་སེམས་རང་སྣང་སྟེ། རྨི་ལམ་ནང་གི་སངས་རྒྱས་སེམས་ཅན་བཞིན། ངོ་བོ་དག་ཅིང་མ་སྣང་བ་མ་དག་ངོ་བོ་དག་ཅིང་མ་སྣང་བ་མ་ཟད་པ་སྣ་ཚོགས་ཐུགས་རྗེ་རོལ་པ་ཅན་ནི་སེམས་དཔའི་ཐུགས་རྗེ་རོལ་པ་ཡིན། སྲིད་པ་ཅན་ཡིན་སྲིད་པའི་དོན་འབྲས་ཀྱི་མི། དེ་ཉིད་ངང་ལས་པའི་སྣ་ཚོགས་སྤྲོས་པའི་དགོངས་པ་སེམས་མེད། བེམ་པོའི་ཚུལ་གྱིས་མི་སྣང་བ་འདུས་པའི་རིགས་སུ་བྲིས་དང་། བུ་དང་རང་བྱུང་དང་པོ་ཡི་གེ་རུ་སོ་ཞེས་པའི་ཆ་ན་ནི་པདྨ་སོགས་གསུམ་པ་ཞིང་གི་དང་པོ་རྒྱུ་མི་སྲིད་པའི་ཁ་དོག་བྱ་བ་དང་པོ་ཀུན་དགའ་རིན་པོ་དང་པོ་འདུས་པའི་གྲོང་དང་པོ་གྲུ་གཟིངས་ཟམ་པ་དང་། བཟང་པོ་དང་མི་ནོར་བུ་ཟས་གོས་པའི་བྱམས་པ་གསུམ་པོ་འགྲོ་བའི་དོན་བྱེད། འགྲོ་བའི་དོན་མང་བྱེད་པའི་ཕུང་པོ་རྣམ་པ་ནི་དགའ་སྐྱིད་བདེ་བ། བདེ་བའི་གནས་མཛད་ནུས་པ་མཐར་ཐུག་ཞི་བའི་ལམ་ལ་འགོད་པའི་རྣམ་པ་སྣ་ཚོགས་སྤྲུལ་པའི་འགྲོ་དོན་ལྷུན་གྱིས་གྲུབ། གདུལ་བྱ་མི་སྣང་གདུལ་བྱའི་དབྱིངས་སུ་ནུབ་པ་རང་སྣང་ལོངས་སྐུ་ཆོས་སྐུའི་ངང་དུ་ཐིམ། ཆུ་མིག་ཆུ་སྣོད་མེད་ནམ་མཁའ་ཆུ་ཟླ་མཁའ་ལ་ཐིམ། ཆོས་ཀྱི་ཚེ་ཡི་དབང་གིས་མི་འདའ་བ་དབྱིངས་སུ་རུབ། ནམ་མཁའ་ཟླ་བ་དཔེ་ཅན་པ་ཞིག་པ་གདུལ་བྱ་ཡིན་ན་དངོས་གཞི་རིམ་གྱིས། འདི་ནི་འབྲས་བུ་ལྷུན་གྱིས་གྲུབ་པ་ཡང་། ཇི་ལྟར་ཡོད་པ་རང་བཞིན་གྱིས་གྲུབ། སེམས་ཉིད་འོད་གསལ་དབྱིངས་ཞལ་ཏེ། སྲིད་ཞིའི་མཐར་འཛིན་ཉེས་བྱས་དྲི་མ་ཡིས་དུབ་པའི་སེམས་ཉིད་དེ་རིང་ངལ་གསོས། སེམས་ཉིད་ངལ་གསོ་ལས་འབྲས་བུ་ལྷུན་གྲུབ་ཆེན་པོའི་ལེའུ་སྟེ་13པའོ། དེ་ལྟར་ལེགས་བཤད་བསོད་ནམས་སྤྲིན་ཆེན་ནི། ཡིད་བདེ་རིན་ཆེན་ཆར་གྱི་ཚོགས། མང་པོས་ས་གསུམ་འགྲོ་བའི་དགེ་ལེགས་ཐོབ་གྱུར་ཏེ། དཀོན་མཆོག་གསུམ་པོ་ལྷུན་གྱིས་གྲུབ་པར་ཤོག། དེང་སང་ཕལ་གྱི་བློས་མིན་མ་དག་པའི། སྔགས་དང་ཕ་རོལ་ཕྱིན་སོགས་སོ་སོ་ལ། གང་མཛད་པའི་གཅིག་ཏུ་རིམ་བཞིན་དེ་ཕྱིར་དེ་དག་ཕྱོགས་རིས་མིག་ཅན་ཡིན། འདི་ནི་རྒྱུ་འབྲས་ཐེག་པའི་ཟབ་ཆོས་མཆོག། གཅིག་ཏུ་དྲིལ་ནས་ཉམས་སུ་བླང་ཚུལ་གང་ཞིག་ཐོས་གང་རུང་ཨོ་རྒྱན་སོགས་ནས་སུ། དྲི་མེད་འོད་ཟེར་ཤར་བས་ལེགས་པར་བཀོད་པའི་གང་དེ་ཡིས་སྲིད་པའི་སེམས་ཅན་རྣམས་མ་ལུས་ཉིད། ཞི་བའི་གོ་འཕང་མཆོག་ཏུ་སྐུ་དང་ཡེ་ཤེས་འདུ་འབྲལ་མེད་པ་ཡི། ཕྱོགས་དུས་ཀུན་ཏུ་བཀྲ་ཤིས་བྱེད། གསོལ་བ་རྫོགས་བྱུང་སེམས་ཉིད་ངལ་གསོ་ཡི་ས་དཔལ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་བློ་ལྡན་མཆོག་སྲེད་ཀྱི་རྗེས་སུ་བཟུང་བའི་རྣལ་འབྱོར་པ་དྲི་མེད་འོད་ཟེར་གྱིས་གང་འདུལ་གང་ཞིག་ཀུན་ཏུ་ལེགས་པར་སྦྱར་བ་རྫོགས་སོ། ཡ། ད་དེ་གི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དེ་ནི་གསུང་། ངལ་གསོ་སྐོར་གསུམ་ནང་གི་སེམས་ཉིད་ངལ་གསོ། ཨ་ནི་རྩ་བ། དེའི་བཤད་ལུང་མདོར་བསྡུས་ཕུལ་ཟིན་པ་བྱས། ད་དེ་ནས་ང་ཚོ་བོད་གངས་ཅན་ལ་ཡང་སྔ་མོ་འཇམ་དབྱངས་རྣམ་གསུམ་ཟེར་ནས་ཐ་སྙད་དེ་འདྲ་སྦྱར་གྱི་འདུག་བ། དེ་འདྲ་གསུང་ཡག་ཞིག་འདུག་བ། ཀུན་མཁྱེན་ཀློང་ཆེན་པ། ཨ་ནི་ས་པཎ། ཨ་ནི་རྗེ་རིན་པོ་ཆེ་འདི་གསུམ་ལ་ཡང་འཇམ་དབྱངས་རྣམ་གསུམ་ཟེར་ནས་དེ་འདྲ་ཞིག་གསུང་སྲོལ་ཡོད་རེད། ད་དེའི་གཞུག་གུ་དེ། ལམ་རིམ་བསྡུས་དོན་གྱི་གཞུག་གུ་དེ། ད་དེའི་གཞུག་གུ་དེ། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ། ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དེ། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱི་འདུ་ཤེས་བསྐྱང་འཚལ་ལོ། རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལའང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་ལམ། གོ་ལའི་ངག་གིས་བཤད་པའི་དགེ་བ་དེས། འགྲོ་བ་ཀུན་ཀྱང་རྣམ་བཟང་ལམ་བཟང་དང་། འབྲལ་མེད་གྱུར་ཅིག་ཅེས་ནི་སྨོན་ལམ་འདེབས། རྣལ་འབྱོར་ངས་ཀྱང་སྨོན་ལམ་དེ་ལྟར་ཐོབ། ཐར་འདོད་ཁྱེད་ཀྱང་དེ་བཞིན་འདེབས་འཚལ་ལོ། ཞེས་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ཙམ་མདོར་བསྡུས་ཏེ་བརྗེད་བྱང་དུ་བྱས་པ། འདི་ནི་མང་དུ་ཐོས་པའི་དགེ་སློང་སྤོང་བ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའོ། འོ་ད་དེ། ལམ་རིམ་བསྡུས་དོན། ད་ལྟ་ངས་ཞུ་ས་དེ། སྔ་མོ་ཆུང་ཆུང་སྒང་ལ། སྐྱབས་མགོན་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཐོབ་ཡོད་རེད། དེ་ནས། ཨ་ནི་བདག་གི་མཁན་རིན་པོ་ཆེ་གླིང་སྤྲུལ་རིན་པོ་ཆེ་སྐུ་མདུན་ནས་ད་ཁྲི་ཆེན་རྡོ་རྗེ་འཆང་གླིང་རིན་པོ་ཆེ་སྐུ་མདུན་ནས་ཐོབ། ཨ་ནི་ད་ག་ནང་བཞིན་གྱི་བཀའ་དྲིན་ཅན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ངས་དེ་ཐོབ། འོ་དེ་འདྲ་ཞིག་ཡིན། ད་དེ་ལྟར། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ་ཟེར་ནས་གསུངས་བཞག་སྟེ། ད་སྔགས་ལམ་མཐོན་པོའི་ཉམས་ལེན་ཟབ་གནད་ཞེ་དྲག་ཡོད་རེད། ཡིན་ནའི་ཟབ་གནད་འདིའི་འདི་ཆུན་པ་ཞིག་དགོས་ཀྱི་ཡོད་རེད། དེ་དང་། དཔེར་ན་ང་རང་ཚོའི་གཞི་རིམ་གྱི་སློབ་སྦྱོང་མེད་དེ་ངས་ཅིག་ལ་ལམ་སང་ཅིག་སི་པེ་སི་ཁ་རེཕ་ཊི་ཅིག་ནི་བཏང་དགོས་ཟེར་ལབ་པ་ཡིན་ན་ཡོང་གི་མ་རེད་བ། ཁོས་གཞི་རིམ་གྱི་སློབ་སྦྱོང་ནས་བྱས་ནས་སློབ་སྦྱོང་ཡར་རིམ་པས་རིམ་པས་རིམ་པས་ཡར་བྱས་ནས་ཨ་ནི་ བློ་སྦྱོང་འོག་མ་འོག་མ་དེ་ཡི་དེ་ཡོད་པའི་ཐོག་ལ་ཨ་ནི་གོང་མ་གོང་མ་དེ་ཡི་དེ་ཕར་མནན་བྱས་ཨ་ནི་རྦད་དེ་ཨེག་སི་པར་ཊི་ད་འདུག་ཟེར་ནས་ཡོང་དགོས་རེད་བ། འོ་ད་ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་ལ་ཆ་བཞག་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ་ལ་ཆ་བཞག་ནས་དེ་ག་ནང་བཞིན་བྱས་ནས་བློ་རིམ་གྱིས་ཡར་སྦྱང་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཐུན་མོང་བའི་ལམ་གྱི་རིམ་པས་བློ་སྦྱང་། ད་མདོར་ན་རྫོགས་ཆེན་སྔ་འགྱུར་གྱི་གཞུང་ནས་ཐེག་པ་རིམ་པ་དགུ་ཟེར་ནས་གསུངས་བཞག་ཡ་འོ་ད་དེ་ངེས་པ་བྱས་བྱས། ཨེ་ན་རིམ་པས་ཡར་བློ་སྦྱངས་ནས་ཨེ་ཁོ་རང་བློའི་རྒྱུད་ཚོད་རུ་ཡར་མཐོར་མཐོར་ཕྱིན་ཡོང་དུས་ཨེ་ནི་གོང་མ་གོང་མ་དེ་ཡི་དེ་མནན་ཡོང་དུས་ཏག་ཏག་འགྲོ་ཐུབ་ངེས་ཤིག་འོག་མ་འོག་མའི་རྨང་གཞི་རུ་ཁོ་མེད་ན་གོང་མ་གོང་མ་ཞིག་མར་གློ་བུར་ལ་ཡར་ད་ག་སོགས་ཐོད་རྒལ་བྱས་ཉམས་ལེན་བྱས་པ་ཡིན་ནའི་ད་མི་སྐལ་ལྡན་ལས་འཕྲོ་ཅན་ཟེར་ནས་ཚེ་སྔོན་མ་ཐུན་མོང་བའི་ལམ་དེ་ཚོ་འདྲའི་གོམས་པ་ཡོད་བསྡད་པ། ཨེ་ནི་ཁོ་རྐྱེན་དང་འཕྲད་ན་ནམ་སང་ཡང་ཅིག་རྟོགས་པ་སྐྱེ་ཆོག་ཆོག་ཡོད་མཁན་དེ་འདྲའི་ལ་ནི་དམིགས་བསལ་རེད་མ་གཏོགས་གཞན་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་པ་ཞིག་གི་ཐོག་ནས་ཨེ་ནི་ལམ་གྱི་རིམ་པ་ལ་ཁོ་ད་རིམ་གྱིས་འཇུག་ཡ་དེ་གནད་འགག་ཆེན་པོ་རེད་ཤག་ཨ་ད་བསྟན་འགྱུར་ནང་ལ་ཡོད་བསྡད་པའི་ཨ་ད་དོ་ཧའི་དཔེ་ཆ་ཀ་དཔེ་ཟེར་དེ་ནང་ལ་ཡ་ཨེ་ནི། ཅིག་ཅར་བ་ཡི་ཅིག་ཅར་བ་ཡི་སྨན་ཆེན་དེ། རིམ་གྱིས་པ་ལ་དུག་ཏུ་འགྱུར། གཞན་ནི་འོ་ད་ཅིག་ཅར་བའི་ལམ་དེ་ཨེ་ནི་གདུལ་བྱ་བློ་རིམ་གྱིས་སྦྱང་དགོས་མཁན་ཅིག་ལ་ཨེ་ནི་ཁོ་ཕན་མེད་གནོད་འགྱུར་ཡོང་གི་རེད་ཟེར། དེ་འདྲ་ཡིན་དུས་ཅིག་ཅར་བ་ཡི་སྨན་ཆེན་དེ། རིམ་གྱིས་པ་ལ་དུག་ཏུ་འགྱུར། དེ་བཞིན་དུ་རིམ་གྱིས་པའི་ལམ་གྱི་འགྲོ་སྟངས་དེ་ཡང་ཅིག་དབང་པོ་ཤིན་ཏུ་རྣོན་པོ་བག་ཆགས་སད་བསྡད་མཁན་ཨེ་ནི་ཅིག་ཚེ་རབས་མང་པོའི་བུ་གའི་ག་ཤོག་རེད། ཅིག་ལམ་གྱི་བུ་གའི་ད་བག་ཆགས་རུ་བརྟན་པོ་ཡོད་བསྡད་པ་དེ་ཚོའི་གྲས་ལ་ཡང་ཁོ་རིམ་གྱིས་པ་ཞིག་ཕྱིན་པ་ཡིན་ནའི་ཡང་འགོར་རོགས་ཡིན་པ་རེད་ས། དེ་འདྲ་ཡིན་དུས་འོ་ད་གང་ལྟར་གདུལ་བྱའི་ཁམས་དང་འཚམས་པ་བྱས་ནས་འགྲོ་དགོས་ཡ། དེ་འདྲ་ཡིན་དུས་ང་རང་ཚོ་མང་ཆེ་དེ་ཡིན་དེ་རིམ་གྱིས་པ་རང་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་བློ་རིམ་གྱིས་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ད་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་ཨེ་ནི་བྱང་ཆུབ་སེམས་ག་ལ་བྱང་ཆུབ་སེམས་དང་བྲལ་ན་ཨེ་ནི་བས་བཟླས་བརྗོད་མང་ཡང་རུ་ཏྲར་སྐྱེ་ཟེར་གསུངས་པ་ནང་བཞིན་གྱི། སྔགས་པའི་ཨེ་ནི་ཅིག་ག་སོགས་རེད་བོད་ཀྱི་ལྷ་ཡི་རྣལ་འབྱོར་རུ་ཞིག་བཏོན། ཨེ་ནི་ལྷ་ཡི་རྣལ་འབྱོར་བཏོན་པའི་ཁ་ཐུག་ལས་ང་ཟེར་ང་བདག་ཏུ་འཛིན་པའི་བློ་ཤུགས་དྲག་པོ་དེའི་ཐོག་ནས་ཨེ་ནི་ང་ལྷ་ཡིན་བསམ་པའི་ང་རྒྱལ་དང་གསལ་སྣང་བཏོན་བཞག་ན། ངར་འཛིན་བརྟན་དུ་འགྲོ་ཡ་བཟོ་ཞིག་མ་གཏོགས་ཕན་ག་གེ་ཡོད་མ་རེད། དེ་འདྲའི་ཞིག་གི་སྟེང་ནས་ཨེ་ནི་ཞེ་སྡང་ལམ་བྱེད་ཡིན་ཟེར་ནས་ཨེ་ནི་བས་དགྲ་བགེགས་འདུལ་ཡ་རབ་ཅིག་གི་བས་ཞེ་སྡང་རབ་སྐྱེས་ནས་བསྡད་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཨེ་ནི་དྲག་སྔགས་བགྲང་འདུག་བསྡད་པ་ཡིན་ན་ཡག་པོ་མི་འདུག་ག་ཅི་ལྟར་ཁོ་གང་ལྟར་སྔགས་ཀྱི་ལམ་ཉམས་ལེན་བྱེད་པ་ལ་ཡང་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་མེད་ཐབས་མེད་བསྡད་པ་རེད། ད་སྟོང་པ་ཉིད་ཀྱི་ལྟ་བ་དེ་རབ་ལ་བྱུང་ན་དབུ་མ་པའི་ལུགས་ཀྱི་ལྟ་བ། དེ་མེད་ན་ཡང་རྣམ་རིག་པའི་ལུགས་ཀྱི་ལྟ་བ་དེ་འདྲ་ཅིག་མེད་ཐབས་མེད་པ་རེད་ཤག་དེ་མེད་ན་དེ་འདྲའི་གི་སྟོང་ཉིད་ཅིག་སྒོམ་པ་ཞིག་མེད་ན་ད་སྟོང་ཉིད་ཕྲ་རགས་གང་ཡང་རུང་བ་ཅིག་གི་ཕ་གིའི་ཉམས་མྱོང་དང་དེ་མེད་ན་ཨེ་ནི། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡག་གི་ལྷ་ཡི་རྣལ་འབྱོར་སྒོམ་སྟངས་ཁོ་རང་ཡོང་གི་ཡོད་མ་རེད། ཨེ་ནི་མུ་སྟེགས་པའི་ལྷ་སྒོམ་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་དགོས་ཀྱི་ཡོད་རེད། ཨེ་ནི་བྱང་ཆུབ་ཀྱི་སེམས་འོ་ད་དེ་གཉིས་པོ་དེ་མེད་ཐབས་མེད་པ་རེད་འདུག་བ། དེ་ཡོང་བ་དེ་སངས་རྒྱས་ཆོས་ཚོགས་ཚར་གཅིག་བཏོན་ནས་ཨེ་ནི་ཅིག་པའི་སེམས་བསྐྱེད་གསལ་བཏབ་པ་ཡིན་ཟེར་དེ་འདྲ་ཅིག་གིས་འགྲིག་ཡ་མ་རེད། ཁོ་ལོ་ནས་ལོ་བསྟུད་ནས་བསམ་བློ་དང་བློ་སྦྱངས་ནས་འགྲོ་དགོས་ཡ་ཅིག་འོ་ད་དེ། ད་དེ་རིང་དེ་ཐུགས་རྗེ་ཆེན་པོའི་དབང་ཞུ་གི་ཡོད་རེད། འོ་ད་དབང་ལེགས་པོ་ཅིག་ཐོབ་པ་ལ་ཡ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཅིག་ཕ་གིའི་ད་མྱོང་བ་རུ་སྣེ་ཟིན་ཡོད་པ། ད་མྱོང་བ་མེད་པ་ཡིན་ན་ཡང་མོས་པ་རྩེ་གཅིག་ཡོད་པ་ཅིག་དགོས་རེད་མ་གཏོགས་དེ་འདྲའི་གི་ཅིག་ཁ་རྒྱུ་བུ་རྒྱུ་ག་གེ་མེད་དེ་ངས་ཅིག་གིས་ཨེ་ནི་དབང་ཞུས་པ་ཡིན་ཟེར་ལབ་ནས་ད་ཁོ་ཁག་པོ་ཆགས་རེད། ད་དེ་འདྲ་ཡིན་དུས་ཚང་མས་ཨེ་ནི་དགོངས་པ་བཞེས་ཤོག་ཨ།